གྲོ་དེ་འདྲས་པི་རི་པེར་བྱས་ཚར་སོང་ར། So let's do. This སླ་བོ་སླ་བོ་པ་ནི་མེད་ཡ་བྱས། This མཁྲེགས་པོ་པ་ནི་མེད་ཡ་བྱས། This ཉོར་ཉོར། This སི་མུ་དི་ར་བོ་ཅིག་བཟོས་ན་བསམ་སོང་། So འདི་བྱས་ནས། བཟོས་ཟིན་ཡིན། So གྲོ་དེ་this ནས་ཡ་ལ་པ་ལ་སི་ཊིག་གཙང་མ་ཅིག་གི་འདི་བྱས་ནས་བཀབ་བཞག་ར། ངའི་ལག་པ་ལ། Dinner. I'm making ཤ་བག་ལེབ without fry. སྣུམ་རྩི་མ་ཟ་མཁན་འདྲ་བོ་ཅིག་ཡོད་ན་ཨ་ནི་འདི་འདྲ་བོ་ཅིག་བཟོས་ན་ཨ་ནི this healthy ཡོད་རེད། Ready. ད་ཙོང་ཡོད་ར། ད་ཙོང་དེ་ཕ་རའི་བྱས་ཡིན་པ། ཕ་རའི་ཟེར། སོ་རི། ཙོང་དེ་པིས་པིས་གཏུབ་པས། Okay guys. ཨོ་རྣམ་ལྷན་རྒྱས། དུག་ལོག་བརྗེས་ཡིན་པ། ཡང་ད་ནི་དེ་ཐབ་ཚང་ལས་ཀ་ཆུ་ཚང་མ་འཐོར་གི་ར། ཨ་ནི་འདི་བྱས་ནས། ད་ལས་ཀ་སི་ཊར་ཊི་བྱས་ཕྱིན། ཨ་ནི་ཙོང་གཏུབ། ཤ་གྲ་སྒྲིག་ཡོད། ཨ་ནི་མི་གཉིས་གཅིག་པོ་ར། ཨ་ནི་ཨ་མ་ང་གཉིས་ལ་ཙི་ཉུང་ཉུང་ཅིག་དང་ང་ཡ་རོ་ཅིག་བཟོས་བཞིན་ཡོད་བ། ཨ་ནི་དགོང་དག་ག་ཅིག་རྣམ་པ་ལྷན་རྒྱས་ལ་ད་ཤ་བག་ལེབ་ལ་ད་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ད་ཨ་སམ་བོ་མ་ལ་ཅིག་ཡང་མིང་ཅིག་འདུག་ར། ཤ་བག་ལེབ་ཀྱི་རིགས་འདྲ་བོ་བྱས་ཡིན་ནའི་ཁོ་ཚོ་ཡང་སྣུམ་ལ་མེད་ཡ་བྱས། སྐམ་པོ། ང་ཚོ་བག་ལེབ་སྲེག་རྒྱུ་འོང་དེ་གཅིག་པ་གཅིག་རྐྱང་ངོ་བོ་དེ་འདྲ་འདྲ་བོ་ཅིག་ཊ་རའི་བྱས་ཡིན་པ། སྤྱིར་བཏང་གི་ང་རང་ཁ་ལག་ཨེ་འདྲ་བཟོ་ཡ་ལ་ཨེ་འདྲ་ཁ་ལག་དགའ་བོ་དེ་འདྲ་མེད། ཁ་ལག་བཟོ་བྱེད་དུས་ལ་མོ་ཙི་ཁ་ལག་ད། ཨ་ཅག་ཁོང་ཚོ་དང་ཨ་མ་ཁོང་ཚོ་ཁ་ལག་ཞིམ་པོ་འདུག་ལབ་འདུག་ར། ཡང་ང་རང་བརྩིས་ན་ད་ང་རང་ཁ་ལག་ཞིམ་པོ་བཟོས་མེད། ཞིམ་པོ་བཟོས་མེད་ཡ་རོ་འདུག་ང་རང་ཊེ་སི་ཊི་ལ་ར། ཡིན་ནའི་ཊ་རའི་བྱས་ཡིན། ཨ་ནི་ཨ་མའི་ཤ་དང་ཚང་མ་ཉོས་ཚར་ཤག་ནས་ཨ་ནི་ཡག་པོ་བྱུང་ན་ལའིཀ། ཡང་ཀོ་མེན་ཊི་ལ་ཡང་བྲིས་ཡོད་རེད། ཡང་བཟོ་སྟངས་འགྲིག་མི་འདུག་ཁྱེད་རང་ང་ཅི་འདི་འགྲིག་མི་འདུག་ལབ་ན་ཡང་ལབ་ཆོག་པ་རེད། འོ་དེ་བྱས་ནས་ཡང་ད་ཊ་རའི་བྱེད་བ་ལགས་སོ། ཨ་ནི་ད་བཟོས་ཚར་ནས་ཨ་ནི་ཡང་མཇལ་དགོས་ཨ། Oh, welcome back to my channel. ཨ་མ་མཐོང་གི་འདུག་ང་རེད་ང་། ད་ང་དེ་ཤ་བཟོས་ཡིན་ལ། ད་ཧ་མ་སིང་ཨ་སམ་བོ་མ། ཨ་ནི་ད་ཙོང་ཚང་མ་བཀྲུས་ཚར་ཡིན་ར། ད་ང་ཁ་ལག་བཟོས་ཡིན་པ། ད་དེ་ཙོང་ཞིག་འདུག་ད་ཙོང་གཏུབ་པ་ཡིན། ང་སྤྱིར་བཏང་ནས་ལས་ཀ་བྱེད་དུས་ལ་མོ་ཚང་མ་དེ་བཀྲ་མེད་དགོས་ཡོད་བ། ཨ་ནི་ད་ལྟ་བ་ར། དེ་གཏུབ་སྟངས་དེ་ནས་ཧ་གོ་ཡོད་ཀྱི་ལས་ཀ་ག་ཚོད་ཆེན་པོ་དུས་ལ་ནི། མ་བྱན་འགྲོ་ཡོད་མ་རེད་ད། ད་མ་བྱན་རྫུན་མ་འདིར། ངའི་ལས་ཀ་བྱེད་སྟངས་དེ་ཡོད་ར། དེ། ཨ་ནི་རྣམ་པ་ལྷན་རྒྱས་དེ་ཚོ། གཟིགས་མོ་གཟིགས་གཟིགས། ཨ་ནི་ཞིབ་མོ་ཞིབ་ཞིབ་བྱེད་དོ། དེ་ཁ་ཤས་ཙོང་ཆུང་ཆུང་ཆེན་པོ་འགྲོ་གི་ཆ་དེ་ར། ཧ་མ་སྟ་ཁ་ཤས་དེ་ཕལ་ཆེར་ཁྲིད་ལ་རྣོ་མེད་ཀི་གང་ཡང་ཧ་མ་སྟ། ད་ཕལ་ཆེར་འདི་ཤ་གོ་དེ་ར་བ། ཨ་ནི་ད་ཚྭ་ཉུང་སི་ཏོ་ཅིག་རྒྱབ། ཅིག་དགོས་བསམས། དེ་ད་ངེད་ཀྱི་ཙོང་གོ་དེ་འདྲ་ད་ཆེ་ཆུང་རོ་ཅིག་ཤོར། ཁ་ཤས་ཆུང་ཆུང་ཁ་ཤས་ཆེན་པོ་རོ་ཅིག་ཆགས་འདུག་ར། ད་ཨ་མ་ང་གཉིས་གཅིག་པོ་རང་ཨ་ནི་དེ་ཉུང་ཉུང་ཅིག་བཟོས་ཡིན་པ། སོ་དེ་ལ་སོ་དང་གི་ཡོད། ཨ་མ། ཚྭ་ག་ཚོད་བླུག་དགོས་རེད། ཚྭ་ཚྭ། ཡང་ག་ཅི་ལབ་ན་ཨ་མ་ཁྲག་ཤེད་ཡོད་ར། ཨ་ནི། ཚྭ་མང་པོ་བླུགས་ན་ནི་ཡང་ཚྭ་ཆེ་རེད་ར། ད་དེ་བྱས་ནས་ད་དེ་ལ་མ་ས་ལ་ག་རེ་ག་རེ་བླུག་དགོས་འདུག་ད་ཨ་མ་ཁྱེར་བར་ད་ཨ་མ་ཚྭ་བླུག་དགོས་ད། དེ་ག་རེ་ཡང་རྒྱབ་མ་རེད་བཙོང་། བཙོང་འདི་ག་འགྲིག་གི་ར། ད་གང་ལྟར་པི་རི་པེར་ཨ་མས་བྱས་ན་འགྲིག་ས་རེད་ཨ་ནི། ཤ་ཚིལ་འདུག་གས། ཤ་ལ་ཚིལ་ལུ། ཚིལ་མེད་ན་སྣུམ་དེ་བླུག་དགོས་རེད། ད་ངས་ཨ་མ་གིས་ཚྭ་བླུག་གི་འདུག་ཨ། ང་ནི་ཡག་པོ་ཞིག་མེད། འདི་མ་ས་ལ་བླུག་གི་རེད་ས། མ་ས་ལ་ཅིག་བླུག་ཨ་ལག་པས་གཟིགས། ཨ་མ་བློ་འགེལ་འདུག་ཨ། དེ་ཨ་མའི་ཆེད་དུ་དེ་ཧ་ནི། ཆུ་ཚ་བ་ལ་བླུག་བཏུང་ན། མ་གཞི་ནས། ང་ཚོ་སྤྱི་བཏང་གི་ཞོགས་ཀས་སྔ་པོ་སྔ་པོ་དེ་ཆུ་ཚ་བོ་ལ་དེ་ཐུར་མ་གཉིས་བླུག་ར། བཏུང་ན་ར་ཨ་ནི་གློ་དཔེ་ཉུང་མེད་ཆགས་འདུག་ད་ཡག་པོ་འདུག་ད་དེ་ཧ་ནི་དེ། ཨ་ནི་རྣམ་པ་ལྷན་རྒྱས་ཁྱེད་རང་ཚོ་གློ་ལུད་པ་མེད་བྱས་ཨ་ནི་དེ་ག་རེ་གློ་སྐམ་པོ་ཅིག་རྒྱག་འདུག་ཨ། དེ་ཟ་ཡ་མ་ཐོན་འགྲོ་མིད་པ་ལ་འགག་བསྡད་འགྲོ་འཛིན་ཆས་དང་འོ་དེ་འདྲ་འགྲོ་ཡོད་ན་ཨ་ནི་ཞོགས་ཀས་སྔ་པོ་སྔ་པོ་ཨ་ནི་ཆུ་སྐོལ་ལ་ཨ་ནི། ག་རེ་འདི་སྦྲང་རྩི། ཐུར་མ་གཉིས་བླུགས་ནས་རྟག་པར་མཆོད་དང་ནི་ཡག་པོ་འདུག་ད་གང་ལྟར་ང་རང་ལ་ཅིག་ཌི་ནར་འདི་ག་འདྲ་བྱེད་ཧ་གོ་མ་སོང་། ངས་ད་འདི་བྱེད་བ། ད་ཊ་རའི་བྱེད་བ། ད་ཡག་པོ་ཆགས་ན་ནི་བླ་མ་མཁྱེན་རེད། ཡག་པོ་མ་ཆགས་ན་ནི་ཧ་གོ་མ་སོང་། Let's try. ཙོང་ཏིས་ཆེ་ཆེ་འདྲ་བོ་དྲངས་ཡིན་ས་རེད། ཙོང་མང་པོ་པ་ནི་བླུགས་མེད་ར། སྤྱི་བཏང་གི་འདི་ཙོང་གི་དྲི་མ་འདི་ང་ཡང་འདི་ག་དགའ་བོ་མེད་ར། ང་ཙོང་ཏིས་ཉུང་ཉུང་རུ་བླུགས་ཡིན་པ། ཁ་ཤས་མཚམས་མཚམས་ང་ཚོ་ཟ་ཁང་འདྲ་བོ་དེ་འདྲ་འགྲོ་དུས་ལ་མོ་ཡང་མོག་མོག་དེ་འདྲའི་མངགས་འདྲ་བོ་བྱས་ན་ཡང་མོག་མོག་ཁ་རེ་ཟ་ལེ་ག་རང་ཙོང་གི་ཊེ་སི་ཊི་འདྲ་བོ་ཅིག་སླེབས་དང་། འདི་ད་ང་དགའ་ཡི་ཁོ་ར་མེད། ཁ་ཅིག་འདི་ཙོང་འདི་དྲི་མ་འདི་ཡུན་རིང་པོ་ལྷག་བསྡད་འདུག་ཨ། འདི་བྱས་ནས་ང་ད་ཙོང་ཉུང་ཉུང་རུ་བླུགས་ཡིན། ཙོང་ལྗང་གུ་དེ་ཉུང་མའི་བླུགས་ཡིན་པ། ད་ཤ་རེ་ཌི་ཆགས་སོང་། མ་ས་ལ་ཙོང་བླུགས་ཡིན། ང་ཚོ་བོད་པ་བ་ཅིག་ཞི་མོ་དང་ག་རེ་བཟོས་ཡིན་ན་པ་ནི་ཤ་ལ་དེ་སྣ་མིན་སྣ་ཚོགས་སྨན་སྣ་དེ་འདྲ་མང་པོ་བླུགས་ཀྱི་མེད་བ། ཟ་ཁང་དེ་འདྲ་ལ་ཟེ་མ་ས་ལ་མང་པོ་བླུགས་ཀྱི་འདུག་ཨ་ནི་ཊེ་སི་ཊི་ཁོ་ན་ནོང་གི་འདུག་ཨ། འདི་བྱས་ནས་ད་ལྟ་བ་ལྷག་མ་ཙི་འདི་ག་ལྷག་ཟེར་ད་དེ་འདྲའི་ངས་མང་པོ་གཏུབ་མེད། ང་ཚོ་མི་གཉིས་གཅིག་པོ་ར་ཨ་མ་ང་གཉིས་ལ་ཨ་ནི་ཤ་ཉུང་ཉུང་བྱས། ཨ་འདི་འདང་གི་རེད་བསམ་ནས་ཨ་ནི་བཟོས་བཞག་ཡིན་པ། ཨ་ནི་ཚྭ་དང་འདི་ཚོ་ཙི་ཨ་མ་རང་བླུགས་བྱུང་། ཁ་ཅིག་ན་ན་ཨ་མ་ཚྭ་ཉུང་ཉུང་ཟ་ཡོད་ར། ཁྲག་ཤེད་ཡོད་ར། འདི་བྱས་ནས་ཨ་ནི་རྣམ་པ་ལྷན་རྒྱས་ཁྱེད་རང་ཚོས་པི་རེ་ཤར་ཧའི་ཡོད་རྒྱུ་དེ་ཚོ་ཡོང་གི་ར། འོ་འདི་ཚོ་ཙི་ཏིས་ཇག་ཚྭ་དེ་ཏིས་ཉུང་ཉུང་མཆོད་ན་ཡག་པོ་ཡོད་རེད། ད་ང་ཚོ་འདི་ད་ལྟ་ཨ་སམ་བོ་མ་ལ་འདི་ལ་ཙི་སྦུག་སྟོང་འགྲོ། སྔོན་མ་ང་པི་རེ་ཤར་ཀུ་ཀར་ལ་བཟོ་དུས་ལ་མ་ཙི། ད་པི་རེ་ཤར་ཀུ་ཀར་སྦུག་སྟོང་འགྲོ་བྱོས་ར་བཟོ་དུས་ལ་མ་ཙི་ཨ་ནི་དུ་བ་ལ་ལག་པ་ཚིག་གི་འདུག་ཨ། འདི་བྱས་ནས་ཏིས་ཁོ་རང་ལ་དམིགས་བསལ་གྱི་ད་གང་ར་ཚལ་སླང་ལོགས་ཀ་ཡོད་ན་ཅིག་མངགས་ཡོད་རེད་ཟེར། ད་དེ་འདྲ་ད་ང་ལ་མེད། ང་ཡི་ནང་ལ། འདི་བྱས་ནས་ཨ་ནི་ཏིས་སྦུག་སྟོང་འགྲོ་ཏིས་ཁ་ཆུ་རྒྱག་ཡོད་རྒྱུ་འདུག་འོ་དེ་འདྲ་ཡོད་ན་ཨ་ནི་ཡག་པོ་ཡོད་རེད། ད་འདི་ང་ལ་ཙི་མེད། ད་ཡིན་ནའི་ཅིག་དེ་ལ་ང་སབ་ཇི་བརྔོས་འགྲོ་བརྗོད་ར། འོ་འདི་ཡོད་ན་འགྲིག་གི་རེད། སབ་ཇི་བརྔོས་འགྲོ་དེ་འདྲ་ཡོད་པ་ཆེ་ཁ་ཆུ་ཡོད་རྒྱུ་ཅིག་དགོས་རེད། ཨ་ནི་འོ་དེ་འདྲ་ཡོད་ན་རྣམ་པ་ལྷན་རྒྱས་ཁྱེད་རང་ཚོ་ནང་ལ་ཡོད་པ་ཡིན་ན་ཨ་ནི་བཟོས་ན་འགྲིག་གི་རེད་ར། ད་ཨ་ནི་ངེད་ཀྱིས་རང་ཚོ་ལ་ངའི་ཨ་མ་ཡི་ལས་ཀ་ག་རེ་བྱེད་འདུག་ངས་སྟོན་དགོས་ལོ། ཁ་ཅིག་ལ་ན་ང་དེ་ཐབ་ཚང་ལ་བི་ཟི་འདྲ་བོ་ཆགས་དེ་ར། ཨ་མ་ཡིས་ག་རེ་བྱེད་འདོད་ཟེར། ངས་རང་ཚོ་ལ་ངའི་ཨ་མ་ཡིས་ག་རེ་བྱེད་འདུག་ཅིག་བསྟན་དགོས་ལོ། ཁོ་ལ་ཡོད་མ་ད། ད་ཨ་མ་ཡིས་ག་རེ་བྱེད་འདོད་འདུག་དེ། གང་བྱེད་འདོད། ད་ཞུ་ཞུ་གོ། ཞུ་ཟེར་ན་འདྲ་ཞུ་རེ་ཕོ་ལ། གནས་མ་ཀ་ཨ་ནི་དེ་གོ་སྐྱ་ཉེ་བག་ཐེ། འདི་བ་ནི་རྫིག་པོ་དཔེ་བཟོས་ཤི། ཉེ་བག་རྒྱུག་པ་བྱས། ཉེ་བག་བྱས། རྒྱུག་པ་བྱས། ཨ་ནི་འདི་སྒང་ལ་འདི་ག་རེ། ང་ཚོ་གི་སྦྱར་གྱི་ཁ་ཆུ་འདུག་ཨ། སྦྱར་གྱི་ཁ་ཆུ། མི་མིང་ལ་ཕང་ཞུ་ཟེར་གི་ཁ་ཆུ། ཨོ་དེ་འདྲས་ཟེར། ད་ཨ་མ་ཡང་མ་ར་མ་ར་ལས་ཀ་ཅིག་ང་ཚོ་འབྲོག་ལས་ཕ་གྲུམ་ཙེ་འཐག་ན་དེ་རེད། ད་ལྟ་འཁོར་ལོ་ར་ང་ཚོ་བོད་ལ་འཁོར་ལོ་ཡོད་མ་རེད། ཨ་ནི་འདི། ད་འབྲོག་ལས་འབྲོག་ལས་ཧ་མི་འདུག་ང་ནི་འབྲོག་པ་མིན་ད། ཨ་མས་གང་ཟེར་ཁྱོད་འབྲོག་པ་མེད། འབྲོག་ལས་ལས་ཙི་གང་པོ་འབྲོག་པ་ཟེར་ར། ད་འབྲོག་པ་ཟེར་མཁན་དེ་དམིགས་བསལ་གྱི་འབྲོག་པ་ཟེར་ཡོད་མ་རེད། ད་ལས་ཀ་འབྲོག་ལས་ལས་ལས་དེ་འབྲོག་པ་ཁམས་པ་འབྲོག་པ་ཟེར་ཡོད་ད། ང་ལས། ཨ་ལས། འབྲོག་པ་འབྲོག་པ་ཟེར་འབྲོག་ལས་ཟེར་མཁན་གོ་དུད་འགྲོ་སེམས་ཅན་གྱི་ནི་ལས་ཀ་ལས་མཁན་ལ་འབྲོག་པ་ཟེར་གི་རེད། ད་འདི་ཨེ་འདྲ་བྱས་ནས་གང་བཟོས་རེད་ཇོ་ལགས། ཞྭ་མོ། སུ་ཊར་འཐག་ན་ཡོང་གི་རེད། གདན་གྲུམ་ཙེ་འཐག་ན་ཡོང་གི་རེད། ཨ་ནི་པེ་ཏི་འཐག་ན་ཨ་མ་ཡིན་ད་ན་དེ་བ་ལ་རྐུབ་ལ་བཏིང་རྒྱུ་ཅིག་ད་འོ་འདི་བ་ནི་ག་རེ་འདི་རེད། སུ་སུ་བཟོས་རྒྱུ་རེད་འདི། བཙུགས་རུ་རོ་དེ། དེ་ད་དེ་ད་ད་གདན་རེད། ཨ་ནི་མ་རེད་མ་རེད་འདི་ལ་ཡིན་འདི་འོ་འདི་འོ་འདི་འོ་འདི་བཟོས་རྒྱུ་རེད། འོ་དེ་འདྲ་བཟོས། ཨ་ནི་འདྲ་བཟོ་གི་རེད་དེ། དེ་ད་འདུག་ལས་ཀ་འཇོན་པོ། དེ་གར་པ་འདི། ཨ་ནི་པེ་ཏི་ཡོད་རེད། དེ་ནི་པེ་ཏི་འཐག་རྒྱུ་ཡོད་རེད། ཡ་ཡ། ད་ང་ཁ་ལག་བཟོས་བཟོས་ཆུ། འོ་ད་འགྲོ་དགོས་ར། འགྲོ་དགོས་ད་ཏིས། ཡག་པོ་ཆགས་ཤག་ད་ཡག་པོ་ཉལ་འདུག་ར། ཤ་བག་ལེབ་བཟོས་ཡོད་བ། འོ་འདི་གཅིག་པ་ཞིག་ཀྱང་བཟོས་རེད། ཨ་ནི། ཚེ་ལམ་གར་ཚེ་ལམ། ད་ངེད་ཀྱི་འགྲོ་དགོས་གོ་གོ་ཨིན་འདྲ་རོ་ཅིག་བཟོས་ཡིན་ར་གོ་གོ། ད་དེ་ནས་སའིཌ་ནས་དེ་བར་ལ་ཤ་འདི་བླུགས། སྟབས་རྩེ་རྒྱབ། ཨ་ནི་འདི་བྱས་ཡིན་པ། སོ། ཚི་ལུ་མང་པོ་མི་འདུག་ང་ཚོ་བོད་པ་འདི་ཚོ་ད་སོ་སོ་ནང་ལ་ཟས་ར། ཨ་ནི་ཤ་འདི་ཚོ་དེ་མང་པོ་མང་པོ་ཅིག་བླུགས། ཨ་ནི་དེ་ཚོང་ཁང་དོ་ལ་ཡིན་ན་ད་ཡང་ཤ་བླུགས་སྟངས་དང་འདི་ཚོ་ཚང་མ་དེ་ཁྱད་པར་ཡོད་ར། ཨ་ནི་ངས་ཙི་ད་ང་ཚོ་ནང་ལ་ཟས་ར། ད་ངས་ཨ་ཅེ་ཤ་བག་ལེབ་དེ་དེ་འདྲ་བོ་ཆགས་ས། ད་འདི་ལ་སྟབས་ཚིག་ཅིག་བརྒྱབ། ངས་ད་བཟོ་སྟངས་གཅིག་པ་གཅིག་རྐྱང་འདི་རེད། ད་དེ་ལ་ཏིས་ཏིས་ཟུར་ལ་ཏིས་ཏིས་ནེམ་ནེམ་ཟ་བ། ལེབ་ལེབ་འདི་ལ། ངའི་ཚལ་སླང་ད་ཚ་བོ་ཚ་རྐྱང་ཆགས་སི་ར། ད་དེ་ལ་ཚལ་སླང་དེ་ལ་བཟོས་ཡིན་པ། ད་སྟབས་ཚིག་རྒྱབ་འདི་ཕྱིན། ང་ཚོ་ཤ་བག་ལེབ་སི་ཊ་ལི་བ་འོང་འདི་གཅིག་པ་གཅིག་རྐྱང་ཁ་འཐེན་འདི་ཕྱིན། འདི་ཁེའུ་ད་མེད་ར། So try to ཅིག་བྱེད་བ་འདི་ཆུ་རི་ཀན། རྫིག་པོ་ད་ཆགས་མ་སོང་། ཁ་ཡང་དེ་ཟུར་རུ་ཡག་པོ་མ་བྱས་ན་ཁ་ཤས་ཡང་ཚི་ལུ་འགྲོ་དང་ཨིན་འགྲོ་མང་པོ་ཡོད་ན་ཡང་ཁོ་དེ་ནི་མ་ཐོན་གི་ར། འདི་བཟོས་ཚར་ན་འདི་སའིཌ་ལ་འདི་སྣེམ་ར་ཡིན་ཕྱིན། འདི་ཕྱིན། ངའི་བསམ་པ་ལ་ར་ཚལ་སླང་འདི་ཏིས་ཨོཕ་བྱས་ནས་ར་དེ་འདྲ་རང་ངེད་ལ་གསུམ་བཞི་ཅིག་བཟོས། ཁོ་ཌི་ཛའིན་སྙིང་རྗེ་མོ་འདྲ་བོ་ཅིག་ཆགས། གསུམ་བཞི་ཅིག་བཟོས། ཨ་ནི་ཚལ་སླང་ལ་ཨ་ནི་པ་ལོ་པ་ལ་རྒྱབ་ན་གཞན་འདི་བཟོས་བཟོས་ཚལ་སླང་ལ་འདི་བྱས་བྱས་བྱས་ན་ཡང་ཁོ་ཚིག་གི་ར། འདི་བྱས་ནས་ད་ང་ད་ལྟ་རང་ཚོ་ལ་ངས་བསྟན་གོ། ཨོ་ད་དེ། ཨ་མ་གཉིས་ཨ་མ་གཅིག་ཟེར་ལ་ང་རང་གཉིས་ཟེར་ཡིན་ར། ཤ་དེ་ག་ལྷག་མ་ལྷག་སོང་། འདི་ཇ་ཁམ་བུ་ལ་བཏགས་བཞག་ཡིན་པ། ཨ་ནི་ཚལ་སླང་འདི་ལ་བཟོས་ཡིན་པ། ད་ག་འདྲ་བྱས་ཡོད་མ་སོང་། གསུམ་གཅིག་པོ་བཟོས་ཡིན། ཁ་ཅིག་ཆེ་བོ་བསམ་ལ་སོ། དགོས་རེད་རེད་ཤག་འདི་ནང་མི་མང་པོ་ཡོད་ན་ད་ཨ་ནི་འདི་འདྲ་བཟོས་ན་ད་ཉིན་གཅིག་ནང་གི་ཨ་མ་ད་ཐང་ཆད་རེད། སྒུག་བསྡད་དགོས་འདུག་ཁོ་དུས་ཚོད་ཅིག་ཡོད་རང་། ག་དུས་ཚོད་ཀྱི་རེད་ལབ་ནས་མགྲོན་པོ་སླེབས་ནས་བན་འགྲོ་ཚར་ཡ་འགྲོ་ད། ཡིན་ནའི་ད་ངས་ཅག་ཤ་བ་ལས་འདུག་ཨ་ཏི་སུ་ཁུམ་ཤ་ཆེ། ཨ་ནི་ཝི་ཝར་ཁ་ཤས་ད་ནང་ལ་ཁ་ལག་བཟོས་ཁྱོ་དེ་འདྲ་ཡོད་ར། འོང་དེ་ཚོ་ལྟ་ན་ད་གད་མོ་ཤོར་ར་དེ་འདུག་ཨ་ཤ་བ་ལས་འཇོག་ཚར་ལ་ལས་འགྲོ་ད། ཨ་ནི་ངའི་ཤ་བ་རེད་ད་འདི་ཁ་ལོག་ད་དང་གི་བཟོས་དུ་ལམ་འདི་ལེབ་ལེབ་རོ་ཡོད་ར། ད་ཚེ་ན་འདི་ཕྱིན་ན་ཧ་མ་སི་དེ་ཡང་ཁུམ་མགྱོགས་རོ་བྱས། ཨ་ནི་ཨི་ཟི་མི་འདུག་ལས་སླ་པོ་མི་འདུག་ཡིན་པའི་ཁ་ལག་ཟས་ལ་ད་ཉིན་རྗེ་ནང་གི་ཕ་མ་འདི་ཚོ་ཨ་མ་འདི་ཚོ་ཁ་ལག་བཟོ་མཁན་ཚང་མ་ལ་ས་ལུ་ཊི་ཡིན་ད་ས་ལུ་ཊི། ཁ་ལག་བཟོ་ཡ་ལ་འོ་ནས་ནང་ལ་ནང་མི་ཉུང་ཉུང་ཡིན་ན་ད་ཁོ་པང་མ་འདི་ཚེ་འགྲོ་ག་རེ་ལྷག་ཡིན་ན་ད་ཁོ་བཟོས། ཡང་འདི་ལྷག་སྐྱོ་འདི་ཡང་དགོང་དག་ཟ་ཡ་ཡོད་ར། ཡང་དགོང་དག་ཏིས་ཡང་མང་འགྲོ་བཟོས་ན་ཡང་ཞོགས་ཀས་འདི་ཡང་ཟ་ཡ་ཡོད་ར། ད་ནང་མི་མང་པོ་ཡོད་མཁན་དེ་ཚོ་ད་སྙིང་རྗེ་དཀའ་ལས་རེད་ཤག་འཇོ། ནང་མི་མང་པོ་ཡོད་མཁན་དེ་ཚོ་ད་འདི་ཤ་བ་ལས་གཅིག་འདུག་ཨ་ལ་ད་འདི་འདྲ་སྣུམ་ལ་མ་དྲངས་ནས་འདི་བཟོས་བསྡད་ན་ད་ཡ་ཡོད་དགུ་རེ་རེད་ཤག་ཡོད་དགུ་དགུ་འདུག་ཨ། དེ་གི་ཁ་ར་མགྲོན་པོ་འདྲ་བོ་དེ་འདི་ཕེབས་ན་ད། ཨ་ད་མགྲོན་པོ་ཚང་མ་གྲོད་ཁོག་ལྟོགས་ནས་ར། དེ་གི་ཁ་ལག་ར་ད་སྒུག་དེ་ཨ་ནི་ཡང་ལོག་འགྲོ་ཡ་དེ་འདྲ་འདུག་ཨ། འདི་འདྲ་བོ་ཆགས་སར། ད་གང་ལྟར་ངས་ཨ་ཅེ་ཤ་བ་ལས་ད་ཡང་ཏིས་ད་སྙིང་རྗེ་མོ་འདྲ་བོ་ཆགས་སར། ད་ཡང་ད་ཏིས་ཏིས་དེ་ཁུམ་མགྱོགས་ལོ་ཏིས་ཁུམ་འདུག་ཨ། ཡིན་ན་ཡག་པོ་ཆགས་ཤག་འགྲིག་གི་འགྲིག་གི་འདུག not too bad. ཨ་ནི་ད་ཨ་མ་ལ་སྤྲད་ཡིན་པ། ཨ་མ་སྤྲད་དུས་ལ་མོ་སྤྱིར་བཏང་ནས་ངའི་ཨ་མ་སྙིང་རྗེ་སེ་བན་སེ་བན་ཟ་ཡི་མ་རེད། ཨ་ནི་ང་ད་ནང་ལ་ཁ་ལོག་ད་སེ་བན་མ་ཟ་རོགས་བྱེད་བྱེད་དེ་ལ་མོ་ཡང་སུ་ཡང་ཨིན་འདྲ་རོགས་ཅིག་ཆ་ཡི་འདུག་ཁ་ལོག་ད་མ་ཟ་མ་ཟ་མ་ཟ་ཆ་དུས་ཡང་ཟ་ངེས་མ་འཕྲོད་རོགས་བྱེད། ཨེ་ནས་སྙིང་རྗེ་མོ་ཆགས་སོང་ད་དེ་ཨ་སམ་བོ་མ། ད་འདི་མིང་ལ་ཨ་སམ་བོ་མ་ལབ་ཡི་རེད། ཨ་ནི་ད་གཉིས་པ་དེ་བཟོས་བ། ཨ་ནི་རྣམ་པ་ལྷན་རྒྱས་དེ་བཟོས། ཨ་ནི་ད་ངས་ཨ་ཅེ་དེ་ཤ་བ་ལེབ་དེ་ལ་ཀོ་མེན་སི་སྤྲད་ད་ག་འདྲ་ཞིག་འདུག་ད། དེ་ངས་ང་རང་ག་ཅིག་བརྩིས་ན་ཀོ་མེན་སི་ལ་ད་not too bad ཆགས་སོང་། ཏིས་ཁུམ་ཤག་ཏིས་ཁུམ་མགྱོགས་འགྲོ་ཆགས་འདུག་ར། ཡིན་ནའི་དྲི་མ་ད་ཡག་པོ་འདུག་ར། ཤ་ཡི་ཚོས་ཡག་འགྲོ་འདུག་ཡག་པོ་ད་མཐོང་གི་འདུག་ཡིན་ནའི་ད་ཁ་ལོག་ད། ད་ལྟ་བི་ཝར་ཁ་ཤས་ད་ཡང་ཁ་ལག་བཟོས་ཁྱོ་དེ་འདྲ་ཡོང་གི་ར། ཨ་ནི་ཁོང་ཚོས་ཡང་རང་ཚོས་དེ་འདྲ་ཟེར་དུས་ལ་མ་འཛེམ་ད། འོ་ཙི་ལ་ལས་འགྲོ་རྗེས་ར། ཡག་པོ་འདུག་ཏིས་འགྲིག་མི་འདུག་ཏིས་སྐྱོག་ཤག་ཏིས་གང་ལ་བཟོ་ལྟ་འགྲིག་མི་འདུག་ལས་འགྲོ་རྗེས་ར། ཡིན་ནའི་འདི་ད་ཏིས་ང་རང་གི་བརྩིས་ན་ད་ཡང་ཏིས་ལས་ཀ་ཡག་པོ་བྱས་ཤག་བསམ་ནས་འགྲོ་ཆགས། ད་ཨ་མ་ལ་སརབ་བྱས། ཨ་ནི་ཨ་མ་ལ་ཡི་ཆོས་ར་ནི་ཡག་པོ་ཡོད་ན་good good ལས་རེད། ཡག་པོ་མེད་ན་ཨ་ནི་ཧ་མ་སི། ཨ་ནི་ང་རང་ཚེ་གཉིས་བཟོས་ཡིན། ཨ་མ་གཅིག་ཟས་ཡིན་ས། ད་ལྟ་བ་མ་རེད། སྙིང་རྗེ་ཡང་ཨ་མ་ཞིམ་པོ་འདུག་ལབ་ན་ནི་འགྲིག་གི་རེད། ཞིམ་པོ་མི་འདུག་ལབ་ན་ཧ་མ་སི། ཡིན་ནའི་སྙིང་རྗེ་མོ་ཆགས་སོང་ད་དེ་ཨ་སམ་བོ་མ། ད་འདི་མིང་ལ་ཨ་སམ་བོ་མ་ལབ་ཡི་རེད། ཨ་ནི་ད་གཉིས་པ་དེ་བཟོས་བ། ཨ་ནི་རྣམ་པ་ལྷན་རྒྱས་དེ་བཟོས། ཨ་ནི་ད་ངས་ཨ་ཅེ་དེ་ཤ་བ་ལེབ་དེ་ལ་ཀོ་མེན་སི་སྤྲད་ད་ག་འདྲ་ཞིག་འདུག་ད། དེ་ངས་ང་རང་ག་ཅིག་བརྩིས་ན་ཀོ་མེན་སི་ལ་ད་not too bad ཆགས་སོང་། ཏིས་ཁུམ་ཤག་ཏིས་ཁུམ་མགྱོགས་འགྲོ་ཆགས་འདུག་ར། ཡིན་ནའི་དྲི་མ་ད་ཡག་པོ་འདུག་ར། ཤ་ཡི་ཚོས་ཡག་འགྲོ་འདུག་ཡག་པོ་ད་མཐོང་གི་འདུག་ཡིན་ནའི་ད་ཁ་ལོག་ད། ད་ལྟ་བི་ཝར་ཁ་ཤས་ད་ཡང་ཁ་ལག་བཟོས་ཁྱོ་དེ་འདྲ་ཡོང་གི་ར། ཨ་ནི་ཁོང་ཚོས་ཡང་རང་ཚོས་དེ་འདྲ་ཟེར་དུས་ལ་མ་འཛེམ་ད། འོ་ཙི་ལ་ལས་འགྲོ་རྗེས་ར། ཡག་པོ་འདུག་ཏིས་འགྲིག་མི་འདུག་ཏིས་སྐྱོག་ཤག་ཏིས་གང་ལ་བཟོ་ལྟ་འགྲིག་མི་འདུག་ལས་འགྲོ་རྗེས་ར། ཡིན་ནའི་འདི་ད་ཏིས་ང་རང་གི་བརྩིས་ན་ད་ཡང་ཏིས་ལས་ཀ་ཡག་པོ་བྱས་ཤག་བསམ་ནས་འགྲོ་ཆགས། ད་ཨ་མ་ལ་སརབ་བྱས། ཨ་ནི་ཨ་མ་ལ་ཡི་ཆོས་ར་ནི་ ཡག་པོ་ཡོད་ན་གུཌ་གུཌ་ལབ་རེད། ཡག་པོ་མེད་ན་ཨ་ནི་ཧ་མ་སོང་། ཨ་ནི་སྤྱིར་བཏང་ནས་སྙིང་རྗེ། ནང་ལ་པཱ་ལགས་བྱས་ཨ་མ་ལགས་ཡོད་ར་སྙིང་རྗེ། ཨ་ནི་མང་ཆེ་ད་མ་བྱས་ད་མང་ཆེ་ཨ་མ་ལགས་བྱེད་ཀྱི་ཡོད་ར། ད་ང་རང་གི་ཅིག་ཀེ་སི་ལ་ཟིག་ངའི་པཱ་ལགས་ཀྱིས་དཔེ་ཁ་ལག་ཡག་པོ་བཟོས་རེད་ཆེ་པཱ་ལགས། མ་བྱས་ངེ་མ་ཁ་ལག་རེད། ཕ་ཡུལ་ག་ཅིག་ད་ཟ་ཁང་དེ་five star hotel འདྲ་བོ་དེ་འདྲ་ཡོད་ར། འོ་དེ་འདྲ་ག་ཅིག་མ་བྱན་རེད། ཨ་ནི་ཁ་ལག་ད་ཁ་ལག་ཡག་པོ་བཟོས་རེད་པཱ་ལགས། ཨ་ནི་ལས་ཀ་ཆེ་ཁ་ད་ཐབ་ཚང་ལ་ལས་ཀ་བྱེད་ཀྱི་ཅིག་ཡོད་ར། ད་ཁ་ལག་ལ་དེ་ཨིན་གྲི་གི་རེ་ཌི་ཡེན་ཊི་བླུག་ཡས་འདྲ་བོ་དང་ཁ་ལག་དེ་སྣ་མིན་སྣ་ཚོགས་བཟོ་སྟངས་འདྲ་བོ་དང་འོ་འདི་ཚོ་མང་ཆེ་པཱ་ལགས་རྩ་ནས་སྦྱངས་ཡིན་པ། ངའི་ཨ་མ་ལགས་དཔེ་ནི་ཁ་ལག་ད་བཟོ་ཤེས་ཀྱི་རེད། ཁ་ལག་ཡག་ཞིམ་པོ་བཟོས་རེད། ཁ་ལག་བཟོ་དུས་ལ་མོ་ད་ཅིག་ཁ་ལག་འོ་ད་དོ་སྣང་ཕོ་ཀ་སི་རང་སྤྲད་འོ་ད། ཨ་ཅིན་ད་མང་ཆེ་གི་ནང་ལ་ད་མང་ཆེ་གི་ཁ་ལག་བཟོ་མཁན་མང་ཆེ་ད་ཨ་མ་ལགས་དེ་ཆེ་ར་སྙིང་རྗེ། ཨ་ནི་ད་གང་ལྟར་ནང་ལ་པཱ་ལགས་ཀྱི་ཁ་ལག་བཟོས་ན་རེད། ཨ་མ་ལགས་ཀྱི་ཁ་ལག་བཟོས་ན་རེད། ད་ཕྲུ་གུ་ཆེད་དུ། ནང་མི་ཆེད་དུ་ཚང་མ་ཁ་ལག་བཟོ་དགོས་ར། ཨ་ནི་ཁོ་ཚོ་ཚང་མ་ལ་ལྷག་པ་ནས་དཔེ་ཡག་པོ་རེད་ལབ་ཡིན་པ། ཁ་ཅིག་ལབ་ན་ད་ཡ་ཡོད་དུས་ཚོད་སྤྲད་དགོས་འདུག་ཁ་ལག་བཟོས་འདུག་ལྟད་མོ་ལྟ་ཡ་ར་མི་འདུག་སྙིང་རྗེ། ཨ་མ་ལགས་ཁ་ཤས་ད་ཡང་ལྟད་མོ་དགའ་བོ་དེ་འདྲ་ཡོད་ར་སྙིང་རྗེ། འོང་དེ་ཚོ་ད་ལྟད་མོ་ལྟ་ཡ་རག་ས་མ་རེད། དེ་འདྲའི་ཁ་ལག་བཟོས་བསྡད་ར་སྙིང་རྗེ། སོ་སོ་གི་ཁ་ལག་ལྟད་མོ་ཕེ་ཝ་རི་ཊི་སི་རི་ཡལ་འདྲ་བོ་དེ་འདྲ་ཡོད་ར། འོང་དེ་ཚོ་ལྟ་ཡ་རག་མ་རེད། ཁ་ལག་བཟོས་དུས་ལ་མོ་ཚོས་དངོས་གནས་དོ་སྣང་ད་ཁ་ལག་ལ་དངོས་གནས་སྤྲད་དགོས་འདུག་ད་ཚིག་འོང་ཅིག་ཡོད་ར། སྐད་ཆ་ནི་བཤད་མེད། ཁ་ལག་བཟོས་དུས་ལ་མོ་ད་དངོས་གནས་དོ་སྣང་ཚང་མ་ཁ་ལག་ལ་སྤྲད་དགོས་འདུག་ཚིག་འོང་། ད་ཡང་ཁ་ལག་ཚིག་ན་ནི་ཡང་ནང་མི་ཁ་ལག་ཟ་ཡ་རེད་མ་ར། འདི་བྱས་ནས་ཁ་ལག་བཟོས་མཁན་ནང་བུ་ལ་ཁ་ལག་བཟོས་མཁན་ཚང་མ་ལ་ས་ལུཊ་ས་ལུཊ། ཁ་ལག་དངོས་གནས་དཀའ་ལས་འདུག་ད་ངའི་ཁ་ལག་མི་གཉིས་གཅིག་པོ་ལ་ཁ་ལག་བཟོ་དུས་ལ་མོ་ད་དེ་འདྲ་སྒུག་དགོས་འདུག་ད་ཤ་བ་ལས་དང་པོ་དེ་འགྲོ་ཚར་སི་ར། གཉིས་པ་དེ་ཚེ་ཚེ་ལང་མོ་ལ་ཡོད། གསུམ་པ་ང་རང་ལག་པ་ལ་ཡོད་ར། ཨོ་ཉི་མ་པཱ་ལགས་ག་ལ་ཡ་ཕྱིར་ས། བུ་ལུག་ཨིཊ་ཊི་ཟ་ཁང་། བུ་ལུག་ཨིཊ་ཊི་ཟེར་ཟ་ཁང་ཆེན་པོ་ཡོད་རེད། ཀ་ལི་མ་ཊི་ལ། ཀ་ལི་མ་ཊི་གི་མ་ཐེ། ཀ་ལི་མ་ཊི་ཟ་ཁང་ཆེན་པོ་ཡོད་རེད། དེ་ནང་བུ་ལུག་ཨིཊ་ཊི་ཟེར་ཟེར་དེ་རུ་ཟེར་ཟ་ཁང་རེད། ཨ་ནི་རྒྱ་གར་ལ་མ་ཟེར་ཆེན་དེ་རེད། སྤོག་ར་ལ་གཡག་ཧོ་ཊེལ་ལ་དེ་རེད། མང་པོ་ལས་ཀ་མང་པོ་ཆེན་དེ་ལས་ཀ་ཡག་པོ་ཡོད་རེད། མ་ཟེར་ཆེན་པོ། ད་འགྲིག་མི་འདུག་ལས་འགྲོ་བརྗོད་ར། ཡིན་ན་འདི་ད་ཏིས་ང་རང་གི་བརྩིས་ན་ད་ཡང་ཏིས་ལས་ཀ་ཡག་པོ་བྱས་ཤག་བསམ་མེད་འགྲོ་ཆགས། ད་ཨ་མ་ལགས་སརབ་བྱས། ཨ་ནི་ཨ་མ་ལགས་ཡི་ཆུའི་ར་ནི་ཡག་པོ་ཡོད་ན་གུཌ་གུཌ་ལབ་རེད། ཡག་པོ་མེད་ན་ཨ་ནི་ཧ་མ་སི། ཨ་ནི་ང་རང་ཚེ་གཉིས་བཟོས་ཡིན། ཨ་མ་གཅིག་ཟས་ཡིན་ས། ད་ལྟ་བ་མ་རེད། སྙིང་རྗེ། ཡང་ཨ་མ་ཞིམ་པོ་འདུག་ལབ་ན་ནི་འགྲིག་རེད། ཞིམ་པོ་མི་འདུག་ལབ་ན་ཧ་མ་སི་པ་ལ་ཡོད་ར། ད་ང་ཚོ་མི་གཉིས་ལ་ད་ཡིན་འདྲི་བྱས་ནས་སྒུག་བསྡད་འོ་འདུག་ཨ་ནི་ཨ་མ་དང་ང་གཉིས་མཉམ་དུ་ཟ་དགོས་བསམ་ན་བ་ནི་ད་ལྟ་ད་ཨ་མ་ལགས་ད་སི་ཊར་ཊི་བྱེད་མི་འདུག་སྙིང་རྗེ། ད་ལྟ་སྒུག་བསྡད་ཡིན་ས་རེད་ང་ལ། གང་ལྟར་ད་ཡག་པོ་རོགས་ཅིག་ད་ཆགས། ཨོ་ཁེ། ད་རང་ཚོ་ལ་ད་བཟོས་ཚར་ཀྱོག་དེ་ཊེསི་ག་འདྲ་འདུག་ཅིག་དང་མ་རེད། ཨ་ནི་ཤུགས་ལ་རྗེས་ཆོག།